ཧ་ལོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདིར་ཡང་བསྐྱར་ཆུ་ཚོད་འགའ་ཅིག་བཅར་ནས་ད་ང་གནས་ཚུལ་ད་ཁ་སུ་ར་ཅིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ཁ་སང་དང་དེ་རིང་བར་ལ་ཡ་ད་གང་ལྟར་མདང་དགོང་བར་ལ་ད་གང་ལྟར་ཅིག་བསམ་ཁ་སུ་ར་ཅིག་གནས་ཚུལ་མང་པོ་ཡོང་དེ་ཡོང་བསྡད་ཀྱི་འདུག་ད་རྩ་བའི་ཁ་སང་ངས་སྤྱི་འཐུས་ཀྱི་གྲོས་ཚོགས་ནས་ད་གང་ལྟར་ནོར་འཁྲུལ་ཚབས་ཆེན་ཤོར་བཞག་ཟེར་གྱི་ཞུས་པ་ཡིན། རེད་བ། ད་དེ་ཞུ་དགོས་ཡ་དེ་ང་ཚང་མས་ད་མཐོང་བསྡད་ཅིག་རེད་བ། ཚང་མས་ལོག་ཅིག་ཚང་མ་ལོག་གི་མིག་གིས་མཐོང་བསྡད་ཀྱི་དེ་ང་ཚོ་འདི་རེད་བ། བྱས་ཙང་ད་དེ་ཡིན་དུས་གང་ད་ངས་ད་ལྟ་འགའ་ཞིག་གིས་གོ་ནོར་མ་ཐེབས་རོགས་བྱེད་རེད་བ། ད་དང་པོ་དེ་ལ་ཡ། ང་ལ་ཡ་ངེད་ཀྱི་ད་ངོ་དེབ་ནང་ལ་འདུག་བལྟས་བསྡད་པའི་སྐབས་ལ་ཡ་མཆན་རྒྱབ་པ་ཡིན་ནའི་རེད། ཅིག་འདུག་བ་ཅིག་ཟུར་ལ་ཡི་གེ་བཏང་མཁན་ཡིན་ནའི་རེད། མང་པོ་བྲིས་ཏེ་ཡོང་བསྡད་ཀྱི་འདུག་ད་དང་པོ་དེ་ལ་ཡ་ཨེ་འདྲ་ཞིག་རེད། ད་སྤྱི་འཐུས་གྲོས་ཚོགས་ནང་ལ་ཆ་བཞག་པ་ཡིན་ན་ད་རིང་སྤྱི་འཐུས་གྲོས་ཚོགས་ཀྱི་ཟེར་བ་རེད་བ། ད་དངོས་གནས་ཅིག་མི་མང་འདི་གིས་ད་པད་མ་འབྱུང་གནས་ཟེར་བ་རེད་བ། སྤྱི་འཐུས་ད་ལྟ་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཁོ་རང་ཚོགས་གཙོ་འགན་འཁྱེར་བའི་གི་ད་ཚོགས་གཙོ་ཡིན་པའི་གི་ད་འདི་གི་ད་འགོ་ཁྲིད་པའི་གི་ད་མང་ཁག་ཅིག་གིས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཇ་མར་བརྒྱབ་པ་རེད། ད་གསང་བའི་ཐོག་ནས་ཇ་མར་བརྒྱབ་ནས་ད་གང་ལྟར་དམངས་གཙོའི་ཀ་བ་འདི་གཅིག་གསུམ་ནང་ནས་གཅིག་གཏོར་བཤིག་བཏང་བ་རེད། གཏོར་བ་རེད། འདི་མེད་པ་བཟོས་པ་རེད་བ། ད་འདི་གའི་བསམ་བློ་ཡག་པོ་བཏང་དང་ང་ཚོ། ཕྱོགས་གཅིག་ནས་ང་ཚོ་གཞོན་སྐྱེས་ཚོ་ལ་ཡ་འདི་ལ་ག་རེ་སྤྲད་ཀྱི་ཡོད་རེད། བརྡ་ལན་ཞིག་ག་རེ་སྤྲད་ཀྱི་ཡོད་རེད། རེད་བ། འདི་ང་བསམ་སྟངས་ཞིག་རེད་འདུག་བ། བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད་ད་ང་ཚོ་གི། དངོས་གནས་གཅིག་ལྷག་པར་དུ་ད་ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་ཡ་དེ། རེད་བ། གནས་ཆུང་ཆོས་སྐྱོང་ཆེན་པོ་གིས་འདི་འདྲ་གསུངས་འདུག་བ། བོད་མིའི་རྩ་དོན་གྱི་བདེན་དོན་གྱི་ཆེད་དུ་ངས་སྔོན་ནས་མང་དུ་སྨྲས་ཟིན་ལ་ལབ་འདུག་བ། ལབ་ཚར་ཡིན། གང་ལྟར་ཆོལ་ཁ་ཕྱོགས་རིས་མེད་པ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མ་བྱས་ན་མུན་པའི་མུན་ནག་ཞིག་ནང་ལ་ཐེབས་ཡག་གི་ཉེན་ཁ་ཡོད་རེད་ཟེར་འདི་འདྲ་ཞིག་བརྡ་ལན་ཅིག་སྤྲད་ཀྱི་འདུག་བ། གནས་ཆུང་འདི་ཚོ་དཔེ་གལ་ཆེན་པོ་རེད་བ། ད་ང་ཚོ་བསམ་བཏང་དགོས་ཡ་དེ། ཨ་ནི། ག་ཚོད་རེད་འདི་ཕྱི་ཟེར་བ། ཨ་ནི་དཔེ་དེ། ད་ག་ཚོད་མདུན་གྱི་ཚོགས་ཟེར་ལབ་ད། ག་ཚོད་འདི་ནང་ལ་ཡ་འདི་ཕྱིར་གཟུགས་ཅན་བདུན་པོ་ཀུན་ཟེར་ལབ་འདུག་བ། ད་བཀའ་བློན་བཀའ་ཤག་ད་འདི་ལས་བཀའ་ཤག་གིས་གཙོས་པའི་གི་ད་ག་ནང་སྤྱི་འཐུས་ཚོགས་གཙོ་ཚང་མ་ལ་འགན་ཡོད་མཁན་ཅིག་གི་འགན་ཡོད་མཁན་འདི་གི་འགན་ཅིག་འཁྱེར་ནས་ང་ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་འདི་སྲུང་སྐྱོབ་བྱེད་ཡ། ང་ཚོ་འཛམ་བུ་དཔེར་ན་ཨ་མི་རི་ཀ་རེད་ག་རེ་མང་པོ་ཅིག་ནས་དངུལ་རག་བསྡད་ཡ་དེ་ཨ་མི་རི་ཀའི་གཞུང་ནས་ལྷག་པར་དུ་དངུལ་མང་པོ་ཅིག་རག་བསྡད་ཡ་དེ་ཅིག་དམངས་གཙོའི་ལག་ལེན་ཏག་ཏག་དང་འདི་ཚོའི་ཐོག་ལ་ཡ་ང་ཚོ་ད་ང་ཚོ་ཅིག་ལམ་ཁ་ཡག་པོ་ཞིག་ཁོ་རང་མཐུན་པ་དེ་འགྲོ་གི་ཡོད་ཙང་ད་ང་ཚོ་གི་འདི་ལ་ཡ་ཁོང་ཚོ་གི་གུས་འདུད་བྱས་ནས་ང་ཚོ་རོགས་རམ་བྱེད་ཀྱི་ཡོད་རེད་ད་ང་ཚོ་ལ་ཡ། རེད་བ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཐོག་ནས་ང་ཚོ་རོགས་རམ་བྱེད་ཀྱི་ཡོད་རེད་བ་ད། དེ་འདྲའི་ཅིག་བསམ་བློ་བཏང་ནས་སོ་སོ་སྒེར་འཁོན་དེ་སྒེར་གྱི་སྒེར་དང་སྤྱི་པའི་གཉིས་ཟེར་ན་སྒེར་གྱི་གནས་ཚུལ་དེ་གལ་ཆེ་ཡ་སེམས་བྱས་ཁག་ཅིག་གིས་མིང་རྐྱང་རྐྱང་བཟོ་ཡ། ང་ཚོ་སྒེར་གྱི་གནས་ཚུལ་གལ་ཆེན་པོ་བརྩིས་ནས་སྤྱི་པའི་དོན་དག་ལ་མར་སྣང་ཆུང་བཏང་ཡོང་གི་འདུག་བ། ད་དེ་རིང་དེ་འདྲ་ཆགས་སོང་ང་ཚོ་ད། སྲིད་སྐྱོང་ཡིན་ན་ད་ག་རེད། ཚོགས་གཙོ་ཡིན་ན་ད་ག་རེད། ཁྱེད་རང་གཉིས་ཀ་ལོ་ཀུན་ཁྱབ་བྱང་ལམ་བཟོ་འདྲ་བྱས་ནས་ཕྱིན་སོང་ང་གཉིས་ཀ་ལོ། རེད་བ། ད་སྲིད་སྐྱོང་ཡིན་ན། དཔེ་ད་ཨིན་ཊར་ནེ་ཤ་ནལ་པོ་ལི་ཊིག་སི་དང་དཔེ་ད་ཞུ་ཅིག་དཔེ་ཁྲིད་པ་ཚ་དེ་ཨིན་ཊར་ནེ་ཤ་ནལ་དཔེ་ལོ་ཡིན་ན་ཅིག་ལོ་ཧར་ཝར་བྱེད་བྱས། ཞུ་མཁས་པ་ཡིན་ཁྲིམས་ཀྱི་ཁྲིམས་དེ་ལ་འབུམ་རམས་པ་མཁས་པ་ང་ཞུ་མིང་ཡོད་ལབ་ནས་བཟོས་བྱས། ག་རེ་ཕན་ཐོགས་སོང་ད། ཁྲིམས་ཐོག་ལ་ག་རེ་བྱས་སོང་ད། ཁྲིམས་སྦོ་ལུག་ཁྲིམས་ཁང་སྒོ་བརྒྱབ་ཡོང་གི་རེད་ག་རེ་བྱས་སོང་ད། རེད་བ། ག་གེ་འཇོན་མ་སོང་། སོ་སོ་ཁྲིམས་ལ་གཏུག་དུས་ག་ལ་ཁོ་བྲོས་ག་ཚ་ག་ལ་བྲོས། ད་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་ནས་ཁྲིམས་ཁང་ལ་ཡ་གསང་བའི་ཐོག་ནས་ཇ་མར་བརྒྱབ་ནས་ད་དམངས་གཙོ་གི་ཀ་བ་གསུམ་ནས་ཀ་བ་གཅིག་མར་བླུགས་ཡོང་དུས་ག་ལ། ད་ཁ་བཙུམ་བསྡད་དགོས་བྱུང་སོང་། སྲིད་སྐྱོང་ཆ་བཞག་ནས་འགན་འཁྱེར་མ་སོང་ང་ད། ད་དུང་ཁ་ནས་རྒྱལ་བ་རིན་པོ་ཆེ་ཞུ་བའི་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དཔེ་ད་ལོ་དཔེ་དེ། ཨ་ནི་དཔེ་དེ་ཐུགས་རྗེ་ལེགས་འབུལ་ཡིན་ན་ཅིག་དཔེ་ཞུ་ཅིག་དཔེ་མཛད་སྒོ་ཚ་ཁྲ་ཁྲ་པ་ར་ཞུ་བྱེད་ཀྱི་བསྡད་སོང་ང་། ད་དེ་གི་དེ་ག་རེ་ཕན་པ་རེད་ང་ཚོ་ལ། ཚང་མ་འཁྲབ་སྟོན་རེད་འདུག་བ། འཁྲབ་སྟོན་གྱི་ལེའུ་ཆགས་བསྡད་ཀྱི་འདུག་བ། མི་མང་ཚོས་གཟིགས་དང་། ངས་འདི་ཟེར་གོ་ནམ་རྒྱུན་ངས་སྐད་རྒྱག་རྒྱུ་མཚན་འདི་རེད། ད་ད་ལྟའི་གི་དཔེར་ན་ངས་སྐབས་སུ་བབས་པའི་གི་སྤྱི་འཐུས་གྲོས་ཚོགས་ནང་ད་ད་ལྟ་མཛོད་དགེ་བྱུང་ཟེར་དེ་ད་ལྟའི་གི་འགོ་ཁྲིད་པའི་གི་སྤྱི་འཐུས་པད་མ་འབྱུང་གནས་ཀྱིས། ངས་མངའ་རིས་ཚོ་ལ་ཞུ་གི་མེད་ད། ཡང་ཁ་ཤས་ཀྱིས་གོ་ནོར་ཐེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་1970 དོན་གྲངས་ཡིན་པ་གཅིག་ནང་ལ་ཡ་ད་གང་ལྟར་ལ་དྭགས་ཁུལ་ལ་ཡ་ད་མངའ་རིས་ཀྱི་བ་ཅིག་བ་ལ་ད་ག་ལ་བོད་པའི་བུ་ཚོ་ང་སློབ་གྲྭ་བཙུགས། ཞེ་པོ་ཅིག་བཀའ་དྲིན་བསྐྱངས་ཡོད་རེད། བཀའ་དྲིན་བསྐྱངས་པ་ནང་བཞིན་གྱི་དེ་ནས་སློབ་གྲྭ་ཐོན་པའི་སྤུ་གུ་མང་པོ་མངའ་རིས་ཀྱི་སྤུ་གུ་མང་པོ་དེང་སང་ཕྱིས་སུ་ད། རེད་བ། དངོས་གནས་ཅིག་བོད་གཞུང་གི་པའི་དྲུང་ཆེ། ཕྱག་ལས་གནང་མཁན་རབ་དང་རིམ་པ་བྱུང་ཡོད་རེད། ཡག་པོ་ཞེ་པོ་དེ་ད་ལྟ་ཡིན་ནའི་པ་བྱུང་དང་འབྱུང་བཞིན་པ་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ལས་ཀ་ཞེ་པོ་ཡག་པོ་གནང་མཁན་བྱུང་ཡོད་རེད། དེ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་མུ་མཐུད་ནས་གནང་རོགས་ཟེར་ཡ་རེད། འདི་ལས་གང་ཞུ་ཡ་གང་མེད། ངས་ད་ལྟ་སྐད་རྒྱབ་དགོས་ཡ་འདི། བ། ད་རིང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱིས། བོད་སྤྱི་པ་དང་བོད་སྤྱི་པའི་རྩ་དོན་དང་ ཁོ་རང་སྒེར་གཉིས་ག་རེ་གལ་ཆེ་བརྩིས་སོང་། འདི་མངའ་རིས་མི་མང་ཚོ་གིས་གཟིགས་དགོས་རེད་བ། བོད་སྤྱི་པའི་རྩ་དོན་ལས་སྒེར་གྱི་གནས་ཚུལ་དེ་གལ་ཆེ་ཡ་བརྩིས་ནས། གང་ལྟར། དམངས་གཙོའི་ཀ་བ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་དམངས་གཙོའི་ཀ་བ་གཅིག་དེ་གཏོར་བཤིག་བཏང་སོང་། གསང་བའི་ཐོག་ནས་རྒྱ་དམག་བརྒྱབ་ནས་གཏོར་བཤིག་བཏང་སོང་། ད་དོན་དག་ཡིན་ན་རྒྱབ་ནས་བྲིས་ཞུས་རེད་བ། ད་གང་ལྟར་དོན་དག་ཡིན་འདི་ཆགས་པ་རེད་ད། འོ་འདི་ག་འདྲ་ཞིག་འདུག་མངའ་རིས་མི་མང་ཚོ་གཟིགས་དང་། ཏག་ཏག་བསྡད་ཀྱི་ཡོད་རེད་པས། མངའ་རིས་མི་མང་གིས་ད་འདི་རེད་ད། ཡར་སྐྱེས་ནས་ལོ་30་ཐམ་པ་གྲོས་ཚོགས་ནང་ལ་བཞུགས། བཅའ་ཁྲིམས་ཞེ་པོ་ཤེས་ཀྱི་ཡོད་ཟེར་མཁན། ཁྲིམས་ཞེ་པོ་ཤེས་ཀྱི་ཡོད་ཟེར་མཁན་མི་གཅིག་གིས། ད་ཡི་གེ་གོང་དུ་བསྐུར་ནས་ཚོགས་གཙོའི་རྐུབ་བཀྱག་སྒང་ལ་བཞག་ཡོང་དུས་སྒང་ལ། ལས་འགན་འཁྱོངས་མ་སོང་། ལས་འགན་ཏག་ཏག་ཅིག་བསྒྲུབས་མ་སོང་། དང་པོ་ཡི་གེ་ལས་འགན་འཁྱེར་བའི་སྐབས་ལ་ཕྱོགས་གསུམ་དཔང་དུ་བཙུགས་ནས། རེད་བ། མནའ་གན་དམ་བཅའ་བཞེས་ནས། ད་ཕྱག་ལས་གནང་དུས་སྒང་ལ་སོ་སྒེར་དེ་གལ་ཆེ་བརྩིས་སོང་ཨ། རེད་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ནི་དམངས་གཙོའི་ཀ་བ་གསུམ་པའི་གཏོར་བཤིག་བཏང་སོང་། སྐད་ཆ་འདི་རེད། ད་གཅིག་ཀ་བ་གཅིག་གཏོར་བཤིག་བཏང་བ་རེད་བ། ངའི་སྐད་ཆ་འདི་རེད། ཁ་སང་། ཟླ་བ་ཁ་ཤས་ཤིག་གོང་ལ་ཡ། ད་ཟླ་ཉིན་རེད། ད་ལོ་རེ་གཅིག་རེད། ག་ད་ཟླ་བ་ཁ་ཤས་ཤིག་གོང་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་ནས། བཀའ་བློན་གཅིག་འོས་བབ་མི་འདུག་ལབ་ཡོང་དུས་སྒང་ལ། འོ་འདི། འདི་ལ་ཡ་ཚིག་གཅིག་གསུངས་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནས་ཚོགས་གཙོ་གང་གསུངས་ཡོད་མ། རྒྱུན་ལས་ནས་གང་གསུངས་ཡོད་མ། འཇམ་ཐིང་བསྡད་པ་རེད། ད་ལྟ་འདི་སོ་སོ་སྒེར་ལ་ཐུག་ཡོང་དུས་སྒང་ལ། ད་རྦད་དེ་གང་མིན་ཚད་ཡིན་ཟེར་ནས་ད་གང་ལྟར་རྒྱ་དམག་གསང་བའི་ཐོག་ནས་རྒྱ་དམག་བརྒྱབ་ནས་གྲོས་ཚོགས་ནང་ལ་ཡང་མ་གསུངས་པ་བྱས། ད་ཐོབ་ཏུ་ག་ལ་མར་ཡོང་བྱས་གསང་བ་བྱས་གསང་བའི་འོག་བླུགས་ནས་གང་ལྟར་རྒྱ་དམག་རང་བརྒྱབ་བྱས་གཏོར་སོང་། འདི་ད་ག་རེ་མཚོན་གྱི་ཡོད་རེད། ང་ཚོ་གཞོན་སྐྱེས་ཚོ་ལ་མིག་སྐྱོང་ག་རེ་གནང་གི་ཡོད་རེད། རེད་བ། ཧ་ལས་པའི་གི་ད་གང་ལྟར་ཅིག་ནོར་འཁྲུལ་ཆེན་པོ། ཚབས་ཆེན་པོ། དམངས་གཙོ་གི་འགྲོ་སྟངས་ཀྱི་ཐོག་ནས་དམངས་གཙོ་སྦོ་ལུག་ཡས་ཀྱི་ལས་ཀ་ཅིག་བྱས་སོང་། འདུག་བ། རྒྱལ་ཁབ་ཆུང་ཆུང་དེ་ནས་ཡོང་གི་འདུག་བ། ང་ཚོ་ཕྱི་རྒྱལ་ད་དུང་ང་མཐོང་དེ་རྒྱལ་ཁབ་ཆུང་ཆུང་ནང་ལ་དམངས་གཙོ་ཁྱོན་ནས་རྦད་དེ་པ་ཀི་སི་ཐན་འདྲ་བོ་གཅིག་པ་རེད་བ། ད་རྟག་པ་རྟག་པ་རྦད་དེ་གང་ལྟར་ཅིག་རྒྱ་དམག་འདྲ་བོ་རྒྱབ་བྱས་གང་ལྟར་པ་ཀི་སི་ཐན་འདྲ་བོ་གཅིག་པ་གཅིག་པ་ཆགས་གྲབས་བྱེད་ཀྱི་འདུག་བ། ད་ཆོ་ག་རེ་བྱུང་སོང་། འདི་རྒྱལ་བ་རིན་པོ་ཆེ་འཁྲིས་ལ་བསྡད་ནས་རེད་ད། ཁ་ནས་རྒྱལ་བ་རིན་པོ་ཆེ་ཁྱེད་རང་དཔེ་ཞེ་པོ་དཔེ་སྐྱབས་མེད་མགོན་མེད་ཁྱེད་རང་ཡིན་ཟ་ག་བྱས། རེད་བ། སྐྱབས་དང་མགོན་དེ་ཁྱེད་རང་ཡིན་ཟ་ག་བྱས། ང་ཚོ་སྐྱབས་མེད་མགོན་མེད་ལ་ཡ། ལས་ཀ་བྱེད་སྟངས་འདི་ད་པ་ཀི་སི་ཐན་གྱི་ཌིག་ཊེ་ཊར་ཤིབ་འདྲ་བོ་བྱས་ཡོད་འགྲོ་ཡོང་གི་འདུག་བ། རེད་བ། དངོས་གནས་བསམ་བློ་ཞིག་བཏང་ད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ན་ད་ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་དངོས་གནས་མི་མང་ལ་གསལ་བཤད་ཚགས་པར་རྒྱག་མཁན་སྐད་དང་གསར་འགོད་གསལ་བསྒྲགས་ཧ་ལས་པ་ཅིག་གནང་སོང་ཨ། རེད་བ། ད་འདི། དྭགས་པོ་ལགས་ཆ་བཞག་ན་ཁྲིམས་ཞིབ་པ་ཆེ་བ་ཆ་བཞག་ན་དངོས་གནས་ལོ་ངོ་མང་པོ་ཁོ་རང་གསུམ་ཆ་ལ་གང་ཡིན་གཙོ་བོ་དྭགས་པོ་ལགས་ཆ་བཞག་པ་ཡིན་ན་དངོས་གནས་ལོ་ངོ་མང་པོ་ཕྱག་ལས་གནང་ནས་རབ་དང་རིམ་པ་ཕྱག་ལས་གནང་གྲུབ་འབྲས་གཟེངས་སུ་ཐོན་པ་གཅིག་ལ། ད་ང་ཚོའི་ཐུགས་རྗེ་ལེགས་འབུལ་འདི་འདྲ་ཞིག་སྤྲད་རེད་བ། བྱེད་སྟངས་འདི་མ་རེད་བ། སྲིད་སྐྱོང་ཡིན་ན་ད་ག་རེད། སྤྱི་ཚོགས་གྲོས་ཚོགས་གཉིས་ཀ་ལོ་ཀུན་ཁྱབ་བྱང་ལང་རང་བྱས་ནས་གང་ལྟར། གཉིས་ཀ་ལོ་གི་སྤྱི་པའི་འགན་མ་འཁྱེར་བ་གང་ལྟར་སྒེར་གྱི་འཁོན་ནད་སེམས་བྱས་གང་ལྟར། བྱས་པ་རེད་བ། རེད་བ། སྲིད་སྐྱོང་ཆ་བཞག་པ་ཡིན་ན། དྭགས་པོ་ལགས་པའི་ཨོ་སི་ཀྲོ་ལི་ཡའི་དོན་གཅོད་ནས་ལོ་4་མ་ཚང་གོང་ནས་ཚུར་སྐད་བཏང་། ཨ་ནི་དྲུང་ཆེ་དྲིལ་བསྒྲགས་དྲུང་ཆེ་ཕྱི་དྲིལ་དྲུང་ཆེ་གནང་བའི་སྐབས་ལ་ཡང་དྲུང་ཆེ་རྐུབ་བཀྱག་གཅིག་སྒང་ལ་ཟླ་སྒྲོན་ཤེས་གླིང་མཉམ་དུ་རྐུབ་བཀྱག་གཅིག་སྒང་ལ་མི་གཅིག་བཞག་རེད་བ། ད་ལྟ་ཡིན་འདི་རུ་འཚང་ཁ་བརྒྱབ་ནས་བཞག་རེད་བ། ད་ལས་ཀ་དེ་འདྲ་བྱེད་དེ་འདྲ་ཞིག་བསྐུལ་སོང་བ། བྱེད་སྟངས་འདི་ད་མཐོང་དེ་འདྲ་ཞིག་སྤྲད་སོང་བ་མི་ལ་ཡ། བྱེད་སྟངས་སྤྱི་པའི་གི་འགན་མ་འཁྱེར་ནས་སོ་སོ་སྒེར་གྱི་གནས་ཚུལ་གལ་ཆེན་པོ་སེམས་བྱས་འགྲོ་གི་འདུག་ངས་སྐད་རྒྱག་རྒྱུ་མཚན་འདི་རེད་ད། དེ་ད་རིང་གི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ད་ག་རང་གནང་སོང་དེ། རེད་བ། བྱས་ཙང་ངས་སྐད་རྒྱབ་དགོས་ཡ་དེ། རྐུབ་བཀྱག་འདིའི་སྒང་ལ། མི་གཅིག་ཏག་ཏག་ཅིག་མ་སླེབས་པ་ཡིན་ན། ལས་ཀ་འཐུས་ཤོར་ཞེ་པོ་འགྲོ་གི་འདུག་ད་ཟེར་ནས་ངས་སྐད་ཅིག་རྒྱབ་དགོས་པ་རེད་དེ། ངས་སྐད་རྒྱབ་པ་ཙམ་མ་རེད། འདི་དངོས་ཡོད་གནས་ཚུལ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། སྲིད་སྐྱོང་ཡིན་ན་ད་ག་རེད། གྲོས་ཚོགས་ཡིན་ན་ད་ག་རེད། བྱས་ཙང་ད་ང་ཚོ་ངས་ཞུ་དགོས་ས་དེ་མི་མང་ཚོ་རེད། ང་ཚོ་མི་མང་དེ་གི་དེ་གཉིད་སད། ཡག་པོ་ལྟ། དོ་སྣང་གནང་། ངའི་ཨ་ཞང་རེད་ཤག་ངའི་ཨ་ཁུ་རེད་ཤག་ངའི་སྐྱེ་དམན་གྱི་སྤུན་ཀྱག་རེད། ངའི་ཁྱོ་ག་གི་གཅིག་གཅིག་སྤུན་ཀྱག་རེད་ཟེར་མེན་པ་བྱས། མི་དེ་སྤྱི་པའི་བཟོ་བསམ་སྟངས་ག་རེ་ཐུག་གི་འདུག་ག་འདྲས་ཡོང་ས་རེད། ལས་ཀ་བྱེད་ས་རེད་པས། དྲང་པོ་བྱེད་ས་རེད་པས། Honesty, integrity ཟེར་བརྗོད་པ་ང་ཚོ། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། བྱས་ཙང་ཀ། ད་ལྟའི་གི་ཚོགས་གཙོ་གི་སྤྱི་ཟུར་པད་མ་འབྱུང་གནས་མཆོག་གིས་ཡར་ལངས་ནས་རྒྱལ་བ་རིན་པོ་ཆེ་དངོས་གནས་ནམ་རྒྱུན་པའི་ཁོ་རང་ལོ་ངོ་30་ནང་བསྡད་པའི་བརྒྱུད་རིམ་ནང་ལ་རྒྱལ་བ་རིན་པོ་ཆེ་ཐེངས་ཁ་ཤས་མི་སྒེར་ཕེབས་ནས་བཞུགས་ཁྲི་དེ་རྒྱབ་ལོགས་དེ་ཡར་བཞག་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་འདིའི་མདུན་དེ་ལངས་ནས་ད་ལྟ་མ་དཔེ་བཤད་སོང་ཨ། སྐྱག་རྫུན་བཤད་སོང་ཨ། ཧམ་པ་བཤད་སོང་ཨ། ད་དེ་སུ་ལ་མཐོང་ཆུང་བཏང་རེད། བོད་མི་མང་ལ་མཐོང་ཆུང་བཏང་རེད། རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་བཏང་རེད། བོད་མི་སྐྱབས་མགོན་རིན་པོ་ཆེ་ལ་མཐོང་ཆུང་བཏང་བ་ད་འདི་རེད། ད་ངས་ནོར་འཁྲུལ་ཆེན་པོ་ཤོར་རྒྱུ་མཚན་འདི་བཤད་དགོས་རེད་ངས། ཧ་ལས་ཡོང་མ་ལོ་30་བསྡད་ན་རེད། མི་ལ་ཡ་མ་ག་ཚོད་རེད། གཅིག་ཨ་ནི་དཔེ་དེ་དབུ་མའི་ལམ་གྱི་ཐོག་ནས་གཅིག་རེད། དེ་དཔེ་སྤྱི་འཐུས་ཁྲི་ག་ཚོད་ཆེས་མཐོའི་ཁྲིམས་ཞིབ་ཁང་གཅིག་ག་ཚོད་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ ཨ་ནི་ལས་རིམ་ཐོག་ལ་ཡ་དཔེ་སྦྱོང་བརྡར་སྤྲད་མཁན་ཡིན་ན་ཧ་ལས་ཡོད་མ་རེད་དེ། མི་གཤིས་ཁོ་རང་དྲང་པོ་མེད་པ། མི་གཤིས་ཁོ་རང་ཨ་ནི་དཔེ་དེ་སྤྱི་དོན་དང་རང་དོན་བྱེད་དང་རང་དོན་གལ་ཆེ་བརྩི་མཁན་མི་དེ། འོ་འདི་རྐུབ་བཀྱག་དེ་འདྲ་ག་སླེབས་ན་ནོར་འཛོལ་ཆེན་པོ་བྱེད་ཀྱི་འདུག་ང་ཚོ་མི་མང་གིས་ད་འདི་སྐད་རྒྱབ་དགོས་རྒྱུ་མཚན་དེ་རེད། སྐད་རྒྱབ་དགོས་ཡ་དེ། རེད་བ། བྱས་ཙང་ཀ་ད་རིང་གི་སྤྱི་འཐུས་ཚོགས་གཙོ་མཆོག་གིས་པད་མ་འབྱུང་གནས་མཆོག་གིས་ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་བྱས་སོང་། དམངས་གཙོའི་ཀ་བ་གསུམ་ནང་ནས་གཅིག་གཏོར་ཅིག་གང་ལྟར་བྱ་དམག་བརྒྱབ་ནས་གཏོར་སོང་། གཞན་པ་བྱས་ནས་ཁོང་ཚོ་ལ་གོ་སྐབས་ཅིག་སྤྲད་ཡོད་མ་རེད་སྐད་བཤད་ཡ་གི། རེད་བ། གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་འགལ་མེད་པ་དེ་ཁོ་རང་གསུངས་ཡོང་གི་འདུག་བ། སུད་སི་གྲོས་ཚོགས་ནང་ལ་ཡང་གསང་བ་ཞུ་བོ་བྱས་ནས་བྱས་གང་ལྟར་བཅའ་ཁྲིམས་དང་འགལ་མ་ཕན་རྒྱལ་བ་རིན་པོ་ཆེ་མཐོང་གྲོལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་མདུན་ཁོ་རང་ལ་མ་ཕན་ཅིག་བཤད། རེད་བ། མང་ཚོགས་ལ་མ་ཕན་ཅིག་བཤད། གྲོས་ཚོགས་ནང་ལ་གསང་བ་ཞུ་བོ་བྱས། དེ་འདྲ་གསང་བ་བྱེད་དགོས་ཡ་ག་རེ་ཡོད་རེད་གཅིག་དེ་རེད་ད། གཉིས་ནས་རྒྱལ་བ་རིན་པོ་ཆེ་ཁྲི་ལ་བཞུགས་ཡོད་རེད། དེ་ལ་ཡ་བཀའ་སློབ་ལམ་སྟོན་ཅིག་ཞུ་ས་ཡོད་རེད་བ། དེ་ག་ཅིག་ནས་ཞུ་ཐུབ་ཡོད་མ་རེད་ང་ཚོས་ད། ད་དམངས་གཙོ་སྦོ་ལུག་སོང་བ། སྐད་ཆ་ཁ་ཐུག་བཤད་ན་དམངས་གཙོ་སྦོ་ལུག་ནས་བཞག་ཕྱིན་སོང་བ། སྤྱི་འཐུས་ཚོགས་གཙོ་སྒོ་བརྒྱབ་སོང་བ། ཐོབ་རྒྱག་སྒོ་བརྒྱབ། ཁུངས་འཁྱོལ་མ་སོང་བ། ད་ང་ད་ཉི་མ་ཏག་ཏག་ཏག་ཚང་མ་སོང་བ། ཉི་མ་མ་ཡོང་གོང་ནས་སྒོ་བརྒྱབ། སྔོན་ལ་སྒོ་བརྒྱབ། དམངས་གཙོའི་ཀ་བ་གསུམ་གཅིག་གཏོར། ད་ཁྲིམས་མེད་ལུགས་མེད་བཞག་ནས་ཕྱིན་སོང་བ། ད་ལས་ཀ་འདི་ཁུངས་འཁྱོལ་བ་ཅིག་རེད་པས། ད་ལྟའི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དང་སྤྱི་འཐུས་ཚོགས་གཙོ་གི་པད་མ་འབྱུང་གནས་ཀྱི་འགོ་ཁྲིད་པའི་གི་ད་སྤྱི་འཐུས་གྲོས་ཚོགས་འདི་གི་གང་ལྟར་ཁྲིམས་མེད་ལུགས་མེད་བྱས་སྤྱི་པའི་ལ་འགན་མ་འཁུར། རེད་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་གཏོར་བཤིག་ཅིག་བཏང་། འདི་གཏོར་རྒོལ་བཏང་། ད་འཆར་གཞི་ག་རེ་ཡོད་རེད། མ་འོངས་པའི་མི་རབས་གཞོན་སྐྱེས་ཚོ་ལ་ཡ་ད་མིག་རྒྱང་ག་རེ་བཞག་གི་ཡོད་རེད། བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། ད་ངའི་སྐད་ཆ་འདི་རེད་ད། རེད་བ། འོ་འདི་ཡིན་དུས་ག་ལ་མི་མང་ད་དངོས་གནས་དྲང་གནས་ང་རང་ཚོ་ད་ལྷག་པར་དུ་ད་རིང་མངའ་རིས་ཀྱི་མི་མང་མི་བློ་གཟུ་བོར་གནས་པའི་མངའ་རིས་མི་མང་འདི་ག་འདི་དང་ཨ་ནི་འདིའི་ནང་ནས་ད་ང་རང་ཚོ་བོད་མི་མང་འདི་ག་ཚང་མ་ལོག་གི་ད་སུ་དང་སུ་ཡིན་པ་ཡིན་ནས་གང་ལྟར་འོས་བླུགས་པའི་སྐབས་ལ་ད་སྤྱི་འཐུས་ནང་ལས་དངོས་གནས་མི་ཡག་པོ་གཅིག་དང་དྲང་པོ་བྱེད་མཁན་གཅིག་དང་། སྤྱི་པའི་བསམ་བློ་བཏང་ཐུབ་མཁན་གཅིག་དང་མི་དེ་འདྲ་ཅིག་སླེབས་དགོས་ཀྱི་འདུག་ཟེར་ངས་ཞུ་དགོས་ཡ་འདི་གནད་འགག་དེ་ཐུག་གི་ཡོད་རེད། ཤེས་སོང་ཨ། ངས་མི་སྒེར་ལ་ཡ་དགའ་མ་དགའ་སོང་ནས་ངས་ཞུ་གི་མེད། ཞུ་དགོས་ཡ་ཆགས་ཀྱི་མི་འདུག་རེད་བ། དེ་ཡིན་དུས་ད་གང་ལྟར། རྣམ་པ་ཚོ་གིས་ངས་འདི་བཤད་པ་འདི་མ་ཉན། ཨ་ནི་ག་ཚོད་ད་ཁྱེད་རང་དུས་ཚོད་ཡོད་ན་ཉན་བྱས་ཨ་ནི་འདི་ལ་ཡ་ད་ག་ཚོད་བར་ཅིག་གི་དཔྱད་ཞིབ་གནང་རོགས་གནང་། རེད་བ། ཨ་ནི་ཀོ་མེན་ཡོད་ན་དཔེ་ལྷུག་པོ་ཅིག་གནང་རོགས་གནང་། འདི་ལ་ངས་ནི་ཡང་ག་ལེ་ག་ལེ་མ་ཡོང་བྱས་ཨ་ནི་ལན་རྒྱབ་ཐུབ་ཚོད་རང་ལན་རྒྱག་གི་ཡིན། ཨ་ནི་ཡང་ལེ་ཚན་རྗེས་མའི་ནང་ལ་ད་ང་རང་འདུག་བྱས་བྱས་གང་ལྟར་སྲིད་སྐྱོང་དང་སྲིད་སྐྱོང་གི་ད་ལོ་རིམ་འདི་ནང་ལས་ཀ་ག་རེ་ག་རེ་བྱས་ཡོད་བ། ཁུངས་ག་རེ་འཁྱོལ་ཡོད་བ་འཁྱོལ་མེད་འདི་ག་འདི་ངས་མ་བང་བྱས་ནས་ངས་ལེ་ཚན་རྗེས་མའི་ནང་ལ་ང་ཞུ་གི་ཡིན། འདི་ག་འདི་ལ་ཡང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།